ཡ་དེ་ན་ཆེ། ད་སྒྲ་གསལ་བའི་ཚུལ་གྱིས་སྨྲ་ཟེར་གོ་ནོ་འདི་གི་ད་སྒྲ་ཚིག་དང་སྒྲ་ཚིག་གི་ཁྱད་པར་འབྱེད་པ་ལ་ཁུ་གི་ཡེ་སིན་པོ་སིན་གི་འདི་མོ་གི་རིམ་པ་མི་འདྲ་བ་བདུན་ཡིན་བཏང་ཟིག་མོ། དེ་ན་ད་ཁུ་གི་དཔེར་བརྗོད་ཆེ་བཞག་བཏང་ཟིག་ན་ད་འདིའི་ནང་ན་ཁུ་གི་ཡོད་གི། ད་སྒྲ་གསལ་བའི་ཚུལ་གྱིས་སྨྲ་ནོ་དེའི་ནང་ནས་རིམ་པ་དང་པོའི་སྒྲ་གསལ་བའི་ཚུལ་ཆེས་ཆུང་བ་དང་། ད་ཅི་ཤེས་གི། ད་ཁུ་གི་ཀློག་རྒྱུ་འདྲ་མོ། པ། ཏ། ཀ། ཐི་ཀ་ཀློག་དགོས་མོ། ཐི་ཀ་ཀློག་བཏང་ན་ད་འདི་ར་ཤི་ན་སྒྲ་གསལ་བའི་ཚུལ་དུ་ཞིག་ཆེས་ཆུང་བ་ཟེར། ད་ཆེས་ཆུང་བ་ཟེར། དང་རིམ་པ་ལྟར་མཐོ་རུ་གྱུར་ཏེ་རིམ་པ་བདུན་པའི་སྐབས་སུ་ད་ཞིག་སྒྲ་གསལ་བའི་ཚུལ་དེ་ཆེས་ཆེ་བ་རེད་ཟེར། ད་ཅི་ཆེ་ཀློག་ན་ཨེ། ཨ་ཆེ་དེ་ར་ད་སྒྲ་ཞིག་མཐོ་ག། ད་སྒྲ་ཞིག་གསལ་བའི་ཚུལ་དེ་ཆེ་དེ་གི། ད་ཆེ་གི་ཟེར། དེས་ན་ད་འདི་མོ་ཟིག་གི་རིམ་པ་བདུན་ཡིན་བཏང་བྱུང་ད། སྒྲ་རྒྱུད་འབྲེལ་མཐུད་བྱེད་པའི་ཚེ་ན་ཟེར། ད་སྒྲ་ཚིག་གཅིག་གི་ནང་ན་སྒྲ་རྒྱུད་དུ་མ་ཡོད་གི་མོ་ར། ད་སྒྲ་རྒྱུད་དུ་མ་བོ་དེ་ཡིན་གྱི་ན་གློ་བུར་དུ་ད་འཕྲད་དེ་ཀློག་པའི་སྐབས་སུ། འཕྲད་དེ་ཉེ་བར་ཀློག་ཟེར། ད་འཕྲད་དེ་ཉེ་བར་ཀློག། ཨ་ཕ་ར་བཏགས་ཕྲ་ལ་བཞག་ཕྲལ། ཨ་ཕ་ར་བཏགས་ཕྲ་ཏ་བཞག་ཕྲལ་མ་རེད། ཨ་ཕ་ར་བཏགས་ཕྲ་ལ་བཞག་ཕྲལ། འཕྲད་དེ་ཉེ་བར་ཀློག་ཟེར། འཕྲད་དེ་ཉེ་བར་ཀློག། ད་ཉེ་བར་ཀློག་ན་ཟེར། ད་སྒྲ་རྒྱུད་འབྲེལ་མཐུད་བྱེད་དུས་ཟེར་གོ་ནོ་འདི་འུ་ཆོའི་ས་སྐྱ་བསོད་ནམས་རྩེ་མོ་གི་ཞི་བ་བདེ་བླག་ཏུ་འཇུག་པ་ནང་ན་ད་ཡི་གེ་སོ་སོ་འཕྲད་དེ་ཉེ་བར་ཀློག་ཟེར། ད་དེ་བྱེད་གོ་ནོ་དེ་སྐད་གཅིག་རེད། ཀློག་པའི་ཚེ་ན་ད་སྒྲ་གསལ་བའི་ཚུལ་ཆེས་མཐོ་བ་ནི། ད་སྒྲ་ཡི་རྩེ་མོ་ཟེར་མྱིང་ཟིག་བཏགས་བཏང་ཟིག། སྒྲ་ཡི་རྩེ་མོ་དང་། སྒྲ་གསལ་བའི་ཚུལ་ཆེས་དམའ་བ་ལ་ནི་སྒྲ་ཡི་ལོང་བ་ཞེས་ཟེར་ཟེར། ད་འདི་ཁོ་དཔེ་གི་སྟེང་ནས་རི་ཟིག་ཡིན་གྱི་ན་ད་རི་འདི་ཁ་ཡིན་གྱི་ན་རི་མཐོ་བོ་འབབ་པ་ལས་དམའ་བ་དེ་ནི་མཐོ་བོ་ན་རི་རྩེ་འདི་ཁ་ཡིན་གྱི་ན་ད་སྒྲ་ཡི་རྩེ་མོ་ཟེར་བཏང་ན་རི་གི་ཡིན་གྱི་ན་མཐོ་འདི་གི་རྩེ་མོ་འདི་བྱེད་གོ་གི་ཁོ། སྒྲ་ཡི་ལོང་བ་ཟེར་ན་འདི་གི་ལས་ཡང་རི་གཞན་པ་ཟིག་གི་བར་ན་འདི་ལོང་བ་ཟིག་ག། དེ་བཞིན་ཁོ་དཔེ་དེ་གི་སྟེང་ནས་བཤད་ནོ་རེད། ད་སྒྲ་རྒྱུད་འབྲེལ་མཐུད་བྱེད་པའི་ཚེ་ན་སྒྲ་གསལ་བའི་ཚུལ་ཆེས་མཐོ་བ་ནི་སྒྲ་ཡི་རྩེ་མོ་དང་། སྒྲ་ཡི་ཚུལ་ཆེས་དམའ་བ་ལ་ནི་སྒྲ་ཡི་ལོང་བ་ཞེས་ཟེར་ཟེར། ད་གི་ལོང་བ་ཐེ་བཞིན། དེས་ན་ད་ཤེས་དེ་ད་སྒྲ་ཡི་རྩེ་མོ་ཇི་ཙམ་ཡོད་ན་སྒྲ་ཚིག་དེ་ཙམ་ཡོད་ཟེར། ད་སྒྲ་ཡི་རྩེ་མོ་ཆི་མོ་ཟིག་ཡོད་ན་ད་གི་སྒྲ་ཚིག་ཡང་དེ་ཙམ་ཡོད་པ་ཟེར། ད་འདི་གི་སྒྲ་ཡི་རྩེ་མོ་ཇི་ཙམ་ཡོད་ན་སྒྲ་ཚིག་དེ་ཙམ་ཡོད་པ་ཟེར། ད་ཅི་གོང་བ་བལྟས་ན་ད་ཞིག་རྙོག་དྲ་ཆེ་གི། གོང་མོ་དབྱངས་ཅན་མ་བ་ཟིག་བཏང་ན་དབྱངས་ང་དེ། ད་འདི་དག་དྲི་མ་རྙོག་དྲ་ཆེ་གི། འདི་སྒྲ་ཡི་རྩེ་མོ་ཇི་ཙམ་ཡོད་ན་སྒྲ་ཚིག་དེ་ཙམ་ཡོད། སྒྲ་ཡི་ལོང་བ་ཟིག་འདི་ཆི་མོ་ཟེར་ན་སྒྲ་ཚིག་དང་སྒྲ་ཚིག་བར་གྱི་ས་མཚམས་ཡིན་པ་རེད། ད་འདི་མོ། དེས་ན་ད་གི་དཔེར་བརྗོད་ཟིག་བཞག། དཔེར་ན་སོག་སྐད་དུ་ཟིག། ད་ཅི་འདི་ན་སོག་སྐད་ཤེས་ནི་ར་ཡོད་ཀྱི། སོག་སྐད་ཀྱི་ནང་ན་ཆི་ཟེར་ན་ཨ་ཅི་དཔེ་ཆ་གི་མྱིང་ང་། ད་ཅི་རྒྱལ་སྤྱི་སྒྲ་རྟགས་འདི་ཡི་གེ་འདི་ཆི་ཀློག་དགོས་གོ། ཨོ་ར་ད་ཞིག་ད་ཞིག་ངན་གི་འདི་ད་ར། ཡང་འདི་ཨུ་མ་ར་འདི་ཨུ་ར། ཨ་མདོ་སྐད་གི་མ་སྐད་གི་མི་ཟེར་གོ་ནོ་ད་ར། ཨུ་ཡང་དབུས་མ་ཟེར་འདི་ཉ། དབུས་མའི་ཡང་ཟེར་ཨ་ཅི་ཨུ་ཨུ་ཨུ་ར་འདི་ཨུ། མ་སྐད་གི་མི་ཟེར། ལྷ་སའི་སྐད་གི་མ་སྐད་གི་མི་ཟེར་གོ་ཀ། མ་སྐད་གི་མི་ཟེར། ཨ་མདོ་སྐད་གི་མ་སྐད་གི་མི། མ་ཞན་ཅི་ར། མི། ཨོ་ལྷ་སའི་སྐད་གི་ད་ཁྱད་པར་བོ་རེད། མ་ཞན་ཅི་མུ་རེད། མ་སྐད་གི་མི་རེད། མི། མུ། ཨ་མདོ་སྐད་གི་སྒྲ་གདངས་གཅིག་རེད། མ་སྐད་གི་མི། མ་ཞན་ཅི་མི། དེ་རེད། ལྷ་ས་ཆོས་ཆེ་དེ། ཡིན་ཐ་ཨ་མདོ་བ་ཆོ། དེ་རེད། དེ་ཡིན་ནི་རེད། ཆོ་ཆ་སྐད་གི་ཆི། ཆ་ཞན་ཅི་ཆི། ལྷ་སའི་སྐད་གི་ཆ་སྐད་གི་ཆི། ཆ་ཞན་ཅི་ཆུ། དེ་ར་ཟེར་ཨི་ཨུ། ད་ཡིན་ན་འདི་དག་ཁོ་ཆུ་ན་ཨ་མདོ་སྐད་གི་ཅི་འདི་གི་གུ་སྒྲ་རེད། གི་གུ་ར་ཞན་ཅི་སྒྲ། ཨ་སྐད་གི་ཨུ་ཟེར་ནི་ཨུ་རེད། ད་ད་ཡོད་གི། ཡང་ཨུ་ཡོད་གི། འདི་དག་ཁོ། འདི་ཅི་ཟེར་ཤེས་འདི་དག་ཁོ་ཆི་ཟེར་ན་ཁི་གི་སྐྱེ་གནས་ཆི་ཟེར་ན་ཡ་མཆུ་མ་མཆུ་རེད། ཡ་མཆུ་མ་མཆུ་མ་རེད། འདི་ཉ་རེད། འདི་ཉ། ད་པ་ཕ་བ་མ་ཁི་ཤ་ནི་གཅིག་རེད། གཅིག་ནི་པ་ཕ་བ་མ་འདི་ཚང་མ་གཅིག་རེད། ད་ཁ་ཀློག་སྟངས་མ་ཤེས། ཁ་ཆི་ཀློག་གོ་ན་འདི་ཁ་ཀློག་གོ་གི། འདི་སྒྲ་གདངས་འདི་ཕ་ཕ་ཕ། ཨ་མེད་ལ་ཕ་ཕ་ཕ། ད་ཁ་ཙིར་སྒྲ་རེད་མོ། ཙིར་ཡོང་གི་འཇུག་གོ། བརྗོད་པའི་བླང་བྱ་གཅིག་ནི་འདི་བ་གི་ཕ་ཕ་ཕ་དེ་རེད། བུ། ཕ། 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 དེ་རེད། བ་མ་རེད། བ་ར་ཁ་ན་གཅིག་ནས་ཀྱི་བ་པ་ཧ་ནས་གཅིག་ནས་ཀྱི་བརྗོད་ཐབས་མ་གཅིག་ནི་ཁ། ད་འདི་ཕྱིར་ལོག་གོ་ན་བསྡུར་སྒྲ། བསྡུར་སྒྲ་རེད། བསྡུར་སྒྲ་ཡི་གེ། བསྡུར་བའི་ཡི་གེ། དེ་འདི་ད་གཅིག་ནས་ཕ་ཡ་མཆུ་མ་མཆུ་བྱ་ད་གཅིག་བསྡུར་བཏང་ན་ད་ཕུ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 ར། ད་འདི་དུ་ཁ་ཐུག་ཟིག་ཡོད། བུ་ཟིག་ཡོད་ཅེས་གསུངས་པ་དེ་ར་གོར་ཐུག་ཟིག་གི་ནང་ང་མེ་ར་ཅིག་གསལ་ལེ་བྱུང་། དེ་བུ་ཟེར་རོ། འདི་ཕུ་ཟེར་རོ། ཕུར། ཡ། ད་འདི་དག་ཁོ་ཅི་ཤེས་སོང་ན། ཡ། ད་འདི་ཤེས་སོང་ན་ཕུ་ཟེར་རོ། ཡ། འདི་དག་ཁོ་ ཐ་རེད། ད་ཞིག་ད་འདི་ཏ་རེད་མོ། ཐ་རེད། འདི་སྲོག་ཆེན་གི་ཡི་གེ་འདི་ཐ་ག་ར་ཐ་རེད། འདི་ཨུ་ར་ཟེར། ད་ཅི་ཨུ་རེད་མོ། འདི་ར་རེད། ད་ཅི་ཞིག་ཡ་ད་འདི་ཅི་ཡོང་གི་ན་ཕྲད་དེ་མྱུར་བར་ཀློག་ན་ཅི་ལྟར་ཀློག་གོ་ད། འདི་ཨུ་རེད་མོ། ཏུ་ཟེར་ཀློག་རྒྱུ་རེད་མོ། ཏུ། ཏ་ཨུ་ཟེར་ཏུ། འདི་ནི་ཧྥུ་ར་ཟེར། ཏུ་ཧྥུ། ད་རུང་ད་ཐུ་ཟེར་ག་ཏུ་ཧྥུ་ཐུ། ད་རུང་རུ་ཟེར་ག་ཨུ་རུ། ད་ཏུ་ཧྥུ་ཐུ་རུ། འོ་ད་མྱུར་བར་ཀློག་ཐུ་ཐུ་མ་རེད། འོ། ད་མོ་ཞིག་ཀློག་ན་ཏུ་ཧྥུ་ཐུ་རུ། ད་མྱུར་བར་ཀློག་ན་ཏུ་ཧྥུ་ཐུ་རུ། ར་ཏུ་ཧྥུ་ཐུ་རུ། ཏུ་ཧྥུ་ཐུ་རུ། འོ་ད་ལྟར། དེ་བཞེས་ཐོག་ན་ད་ཅི་སྟེ་ཅི་འདི་ནས་སྐད་ཆ་ལྷག་མ་ཟིག་ཡོད་གི། ཅི་འདི་ར་བོད་ཡིག་གི་འདི་མོ་ཟིག་ཡོད་གི་འདི། འདི་ཡ་ཆི་བོད་ཡིག་གི། ཨ་ལ་དེ་ཐེར། ཡ་དེ་ཐེར་ཟིག་ཆི་ཟིག་དེབ་ཐེར་ཟིག་ད་དེབ་ཐེར་ཟེར་གོ་ནོ་འདི་ད་དེ་ཡང་ཅི་བྱེད་འདི་ཅི་སོག་སྐད་གི་ན་ཟིག་འདི་སོག་སྐད་དུ་དེབ་ཐེར་ཟེར་གོ་ནོ་འདི་ད་འུ་ཅི་དེབ་ཐེར་ཟེར་གོ་ནོ་འདི་གཡར་ཚིག་ཡིན་པ་ཅི་ཤེས་སོང་། དེ་ཡང་ད་ཅི་བོད་སྐད་མ་རེད། སོག་སྐད་རེད། སོག་སྐད་ནས་བོད་ལ་གཡར་ཡོང་ནོ་གི་བརྡ་ཆད་ཟིག་རེད། དེབ་ཐེར་རེད། ད་ཅི་ཐད་བཤད་ན་རེད། ད་ཞིབ་འཇུག་བྱེད་དགོས་གི། དེབ་ཐེར་ཟེར་གོ་ནོ་འདི་ཐོག་མར་བེད་སྤྱོད་མཁན་སུ་རེད་ན་རྒྱལ་དབང་ལྔ་པ་རེད། རྒྱལ་དབང་ལྔ་པ་གིས་བརྩམས་པའི་ལོ་རྒྱུས་ལ་ཆི་ཟེར་ན་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ཟེར། དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་དེ་རིང་ནས་བཟུང་སྟེ་ངས་ཁྱོད་ཅིག་བཤད་སོང་བ་ཅིག་སྟེ་སོག་སྐད་ཤེས་ན་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ནང་གི་བརྡ་ཆད་མང་ང་ཟིག་ཅིག་ཧ་གོ་གི། ནང་ན་སོག་པོ་གི་ཐ་སྙད་མང་ང་མང་ང་ཟིག་ཡོད་ཐལ། ཅི་སོང་ང་ངས་ཁྱོད་ཟ་གི་ཁྱོད་མཐར་ཕྱིན་བྱས་སོང་། དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ནང་གི་སོག་གཡར་ཚིག་ལ་བཤད་པ་ཟེར་དང་ཅི་ན་ཐ་སྙད་101་ཡོད་ཐལ། དེ་སུ་གཅིག་གིས་ད་རུང་ཞིབ་འཇུག་མ་ཡེད་དོ། རྒྱལ་དབང་ལྔ་པ་གི་སྐད་ལ་ཅི་ཞིག་གི་ཅི་བོ་ད་སོག་ར་ལོ་རྒྱུས་ཐོན་འཇུག་ནི་ར་ལོ་རྒྱུས་སྟེང་ཤར་སོང་ན་ཅི་ཚང་མ་གི་ཤེས་གི་ཕལ་ཆེར་ཤེས་གི། སོག་གི་རྒྱལ་བོ། གུ་ཤྲི་བསྟན་འཛིན་ཆོས་རྒྱལ་ཟེར་གོ་ར། གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་དམག་དྲངས་ཏེ། ད་བོད་ལ་ཡོང་ནས། དེ་ནས་ད་ཡིན་གྱི་ན་ཀརྨ། ད་གཙང་པ་རྒྱལ་བོ་ལ་སོགས་པ་བསད་བཏང་ཟིག་གསོན་པོ་གོ་ཐུབ་ན་ཅིག་དང་། བོད་ཀྱི་རྒྱལ་བོ། ཀརྨ། དེ་མྱིང་ཆི་ནི་གཙང་པ་རྒྱལ་བོ་ཟེར་གོ་ག་དེ་ཡང་། ཀ་གཙང་ང་གཙང་པ་རྒྱལ་བོ། གོ་ཐུབ་ནང་གཅིག་བཏང་ནས། གསོན་པོ་གོ་ཐུབ་ནང་གཅིག་བཏང་ནས་ཆུ་ནང་བསྐུར་བཏང་ཟིག་དེ་ལོ་རྒྱུས་ཤིག་གི་སྐྱོ་གར་ཟིག་ཡོད་གི་དྲ། དེ་ལྟར་ད་ཅི་དགའ་ལྡན་ཕོ་བྲང་བཙུགས་ནི་རེད་མོ། སྤྱི་ལོ་1642་གི་ལོ་དགའ་ལྡན་ཕོ་བྲང་། ད་ཅི་དགའ་ལྡན་ཕོ་བྲང་ཟེར་ནོ་地方政府ཟིག་རྒྱ་ཡིག་གི་རྒྱ་སྐད་地方ད་བཙུགས་ནི་རེད་མོ་ར། ད་དེ་བཙུགས་ནི་ད་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ལོ་ནམ་ལ་བརྩམས། སྤྱི་ལོ་1643གི་ལོ་བརྩམས། དེ་ཁོ་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་གི་ལྟག་ཀ་ན་ཁོའི་ལོ་ཚིགས་གསལ་བོ་བཤད། སུ་གིས་བསྐུལ་བ་ཡིན་ཟེར་ན། བསྟན་འཛིན་ཆོས་ཀྱི་རྒྱལ་པོ་གིས་ཁོ་ལ་ལོ་རྒྱུས་ཤིག་འདི་མོ་ཞིག་བརྩམ་དགོས་ཞེས་བཀའ་དུ་བབས་ལས་ད་ཁོ་ཡིས་དེ་ལྟར་དུ་བརྩམས་པ་ཡིན་ཟེར་ཁ་ཤོ། རྒྱལ་དབང་ལྔ་པ་གིས། དེ་གི་ད་འདི་ལྟ་ན་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ལྟ་ན་རྒྱལ་དབང་ལྔ་པ་གི་རྣམ་ཐར་པོད་གསུམ་ཅན་ཟིག་ད་རྒྱལ་དབང་ལྔ་པ་ཁུར་གིས་བརྩམས་ནོ་གི་རང་རྣམ་པོད་གསུམ་པོ་དེ་ར། དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ཉག་གཅིག་འགྲོ་གཅིག་ལོག་ད་ད་ནང་ན་སོག་སྐད་ཀྱི་ཐ་སྙད་མང་ང་ཟིག་ཡོད་གི། ད་སྐབས་དེ་དུས་ཀྱི་སོག་དམག་མང་ང་ཟིག་བོད་ལ་ཐོན་ཡོད་ཀྱི་རེད། དེ་ནི་ད་སྐུ་དྲག་ར་དཔོན་པོ་ནང་ན་སོག་མང་ང་ཡོད་ཀྱི་རེད། དེ་རྒྱལ་དབང་ལྔ་པ་གི་ཁུ་ཚིག་གི་ནང་ན་ད་དེ་བལྟས་ཡོང་ན་ད་ཅི་དེབ་ཐེར་ཟེར་གོ་ནོ་ཐ་སྙད་འདི་ཐོག་མར་སུ་གིས་བེད་སྤྱད་བཙུགས་ཟེར་ན་ད་ང་རང་ཉིད་ཀྱི་ཤེས་ཚོད་ཡིན་ན་རྒྱལ་དབང་ལྔ་པ་གི་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་དེ་ཡིན། དེ་གི་སྔོན་ཆད་ཀྱི་ད་དུས་རབས་བཞི་བ་དུས་རབས་ལྔ་བ་གི་དཔེ་ཆ་ནང་ན་དེབ་ཐེར་ཟིག་ཡོད་བཏང་ན། ད་ཁྱེད་ཀྱིས་ངའི་སྐད་ཆ་འདི་འོ་རྡོ་རྗེ་དོན་གྲུབ་ཁྱོད་ཀྱིས་དེ་རྟགས་མ་བྲིས་ཟེར་བཏང་ན་ཆོག་ད་ངས་ད་དེ་ནི་དེ་གི་ད་དེབ་ཐེར་ཟེར་གོ་ནོ་འདི་ཆི་ཟེར་ན་ད་སོག་སྐད་ཡིན་པ། དེབ་ཐེར་ཟེར་ན་ཆི་གི་ནང་དོན་རེད་ཟེར་ན་དཔེ་ཆ། སོག་པོ་སྐད་ཆ་ནང་གི་ཆི་ན་དཔེ་ཆ་ཞིག་དོན། དེབ་ཐེར་ཟེར་ན་དཔེ་ཆ་ཞིག་དོན། ར་ཅི་བཤད། ད་ཆུ་སོང་ཨ། འདི། ད་འདི་སྐད་ཆ་ཡིན་གྱི་ན་འདི་འུ་ཆོའི་སྐད་བརྡ་རིག་པ་དང་འབྲེལ་བ་མེད་པའི་ཡིན་གྱི་ན་སྐད་ཆ་གཞན་པ་རེད། འདི་དེས་ན་ད་འདི་ཁུག་འདྲ་ན་དུབ་ཐུར་ཟེར་གོ་ནོ་འདི་ཡིན་གྱི་ལྟ་བུ་མཚོན་གྱི་ན། ཁུག་འདིའི་ནང་ན་ཆི་ཟེར་ན་ད་འུ་ཆོའི་སྒྲ་གསལ་བའི་ཚད་ལྟར་དུ་འཇོག་གྱི་ན། མིང་དེའི་སྒྲ་གསལ་བའི་ཚད་སོ་སོར་ཕྱེ་ན་འདི་ལྟར་ཏེ། ད་འདི་ཀྱི་རིམ་པ་གང་ན་ཡོད་གོ། ཅི་ཡ་ན། འདི་འོ་ན་འདི་ར་ཡོད་ཀ་ར། འདི་འདི་ར་ཡོད། དེ་ན་ད་ཡིན་གྱི་ན་རིམ་པ་དང་པོ་ར་ར། རིམ་པ་དང་པོ། རིམ་པ་དང་པོ་བཤད་སྟངས་ད། སྒྲ་གསལ་བའི་ཚད་ཀྱི་ལྟར་དུ་འཇོག་གྱི་ན་ཁ་སྒྲ་གསལ་བའི་ཚད་ཆེས་ཆུང་བ་ར་ཆེས་དམའ་བ་ར། ཆེས་ཆུང་བ་ར་ར། ཆེས་ཆུང་བ་ར། ད་ཟེར་གོ་ནོ་འདི། འདི་ཆེས་ཆེ་བ་ར་མོ་འདི། ཨེ། ཨོ། ཨ། སྒྲ་གསལ་བའི་ཚད་ཆེས་ཆེ་བ་རེད། འདི། ད། ད། གི། སྒྲ་གསལ་བའི་ཚད་ཆེས་ཆུང་བ། འདི་ཆེས་ཆེ་བ་རེད། དེས་ན་ད་ཁུག་འདི། ད་འདི་གི་ད་འདི་ཡིན་གྱི་ན་སྒྲ་གསལ་བའི་ཚད་ཆེས་ཆུང་བ། ད་རིམ་པ་དང་པོ་མོ། འདི་དག་ཧོ་ཆི་ཟེར་ན་ཨུ་ཟེར་གོ། ཨུ་འདི་ཡིན་གྱི་ན་རིམ་པ་ཡིན་གྱི་ན་ཁུག་དྲུག་པ་མོ། ཅི་སྟེ་ད་ཁུག་འདི་ཟེར་ན་ཁུག་འདི། རིམ་པ་དྲུག་པ་མོ་ན་འདི། དབྱངས་མཐོ་བཙན། ད་ཨ་ཆི་འདི་ན་ཨེ། ཨོ། ཨུ། ད་འདི་གི་འདི་ན་དབུས་མའི་དབྱངས་གོ་ཡོད་ནི་མ་རེད། ཆི་སོང་ཨ་རི་མོ་ཁ་རྩང་ཅི་ཤེས་ནོ་རི་མོ་ལ་ཁ་ཅིག་བལྟས་ད་ད་ཨུ་འདི་འདི་ཆུ་འགྲེལ་བཤད་ཅིག་བཏང་ན་ཡོད་ནི་རེད། ད་འདི་སོག་ལྟ་བུ་ཟིག་སོག་ན་ད་འདི་བཞག་ནི་ཨུ་འདི། ཨ་ཆི་འདི་འདི་ཆུ་ཁུ་རིམ་པ་གཅིག་རེད། སྒྲ་དེ་གང་ན་ཆགས་གོ་གི། འདི་ན་ར། དེ་གི་འདི་འདི་དག་ཧོ། ཨ་ཆེ་རིམ་པ་དང་པོ་མོ་ཟེར་གོ། ད་ཁུ་འདི་ར་རིམ་པ་དང་པོ་ཨུ་རིམ་པ་དྲུག་པ་ན་བཞག་དེ་ནས་ཧྥུ་འདི་རིམ་པ་གཉིས་པ་མོ་ན་བཞག་ད་འདི་ཆེ་རིམ་པ་གཉིས་པོ་ནི་ཁུ་གི་འདི་ར་འདི་རྙོག་པའི་དགག་སྒྲ་དང་རྙོག་པའི་སྡུད་སྒྲ། ད་སྡུད་སྒྲ་གི་ཆེ་ན་ཡོད་ནི་རེད་འདི། འདི་བ། ཟ། འ། དེ་ནས་ད་ཡིན་གྱི་ན་ཧྥ། ཐུག་ཡོད། དེ་ནས་ཡིན་གྱི་ན་འདི་དག་ཧོ་ད་ཞིག་དེ་བཞིན་དུ་འདི་དག་ཧོ་ཕྱིར་ར་ཡིན་གྱི་ན་ད་རིམ་པ་ཁུ་དྲུག་པ་ན་བས་འདུག་གོ་མོ། ར་འདི་ཡིན་གྱི་ན་ཁུ་རིམ་པ་བཞི་བ་ན་བས་ལས་འདུག་གོ། འདི་ར་རིམ་པ་བཞི་བ་མོ་ནི་འདི་སྒྲ་ར་ལ་སོགས་པ་ལྟ་བུ་ཞིག་ཐུག་བཞག་ཐུག་ཅིག་ད་དེ་ཡིན་ཙང་ན་ད་འདི་གི་ཡིན་གྱི་ན་རིམ་པ་དང་པོ་དྲུག་པ་གཉིས་པ་ད་འདིའི་ནང་གི་རྩིས་ཀྱིས་ནི་འདི་བཞི་བ་བཅས་ཡིན་པས་ད་སྒྲ་ཡི་རྩེ་མོ་གཉིས་ཡོད་ཅིག་ད་སྒྲ་ཡི་རྩེ་མོ་གཉིས། ད་ཅི་ཞིག་ལ་སྒྲ་ཡི་རྩེ་མོ་ཟེར་ཟེར་ན། ད་ཅི་ཅི་སྒྲ་ཡི་རྩེ་མོ་ཟེར་གོ་ནོ་འདི་སྒྲ་གསལ་བའི་ཚད་ཆེས་མཐོ་བ་དེ་ལ་སྒྲ་ཡི་རྩེ་མོ་ཟེར། རིམ་པ་བདུན་གསལ་བའི་ཆེས་ཆེ་བ་རེད། སྒྲ་རྒྱུད་འབྲེལ་མཐུད་བྱས་ཏེ་སྒྲ་གསལ་བའི་ཚད་ཆེས་མཐོ་བ་ནི་སྒྲ་ཡི་རྩེ་མོ་འདི། སྒྲ་གསལ་བའི་ཚད་ཆེས་མཐོ་བ་དེ་ལ་སྒྲ་ཡི་རྩེ་མོ་དང་། སྒྲ་གསལ་བའི་ཚད་ཆེས་དམའ་བ་དེ་ལ་སྒྲ་ཡི་ལོང་བ་ཡིན་ཟེར། ད་ཁུ་འདི་ཁ་ཤས། དེས་ན་ད་འདིའི་ནང་གི་ཡིན་གྱི་ན། ཆེས་ཡིན་གྱི་ན་རིམ་པ་དང་པོ་འདི་ཞིག་དམའ་བ་རེད། རིམ་པ་གཉིས་པ་འདི་དག་ཞིག་མཐོ་གི། འདི་དག་ཞིག་མཐོ་གི། དེ་གི་ད་དེའི་ནང་དེ་གི་ད་སྒྲ་ཡི་རྩེ་མོ་གཉིས་ཡོད་ཟེར། ད་ཁུ་འདི་འདི་ཉག་ཡིན་གྱི་ན་ཞིག་རིམ་པ་དྲུག་པ་དང་དྲུག་པ། ད་སྒྲ་ཡི་རྩེ་མོ་གཉིས་ཡོད་ཟེར། དེའི་ནང་དེ་གི་ད་སྒྲ་ཡི་རྩེ་མོ་གཉིས་ཡོད་པས་ད་འདི་ལ་ཆི་ཟེར་ན་ད་སྒྲ་ཚིག་དེ་རུ་སྒྲ་ཚིག་གཉིས་རེད། ད་འདི་ཁ་བཤད། ད་འདི་གཞུང་གི་རི་མོའི་སྟེང་དུ་འབྲི་རྒྱུ་ན་ཁུ་ག་རི་མོ་འདི་ཁ་བྲིས་ནི་དེ་མོ་ཟེར། ཨ་ཆེ་དཔེ་ཆ་འདིའི་ཐོག་ན་བྲིས་མེད་གི། ཁུ་གི་འབྲི་ན་འདི་ཁ་འབྲི་ནི་དེ་མོ་ཟེར། སྐད་ཆ་འཇུ་ནི་རེད་ག་སྐད་ཆ་འཇུ། ད་འདི་འབྲི་ན་སྒྲ་ཡི་རྩེ་མོ་དང་འདི་སྒྲ་ཡི་ལོང་བ། ད་ཅིག་འདི་ཁ་སོང་ན་འདི་ར་ཨུ། འདི་ར་ཡོད་ནི་རེད། འདི་ར་ཨུ་ཡོད་ནི་རེད། འདི་གི་ཨུ། དེ་ཚང་མ་ཡིན་ན་ད་ཁུ་ག་འདི། དེ་གི་ད་སྒྲ་ཡི་རྩེ་མོ་གཉིས་ཡོད་ནོ་དེ་གི་ད་གཅིག་གཉིས་ཡོད་ནོ་དེ་གི་ད་འདི་གི་སྒྲ་ཚིག་འདི་ཆི་ཟེར་ན་ད་སྒྲ་ཚིག་གཉིས་རེད་ཟེར། ད་ཁུ་ཁ་བཤད། ད་འདི་ད་ཆི་ཟེར་ན་དད་མེད་གི་ཡིན་གྱི་ན་སྐད་བརྡ་རིག་པ་སྨྲ་བ་གྲགས་ཆེན། ད་ཡེ་སིན་པོ་སུམ་ཟེར་གོ་ནོ་འདི་གི་ད་ སྒྲ་ཚིག་དང་སྒྲ་ཚིག་འབྱེད་པའི་ཡིན་གྱི་ན་ཁུ་གི་གཞུང་ལུགས་ཀྱི་སྟེང་ནས་ད་འདི་མོ་མཛད་བྱེད་བྱེད་རྒྱུ་བཞག་དེ་ཡིན་གྱི་ན་སྒྲ་ཡི་གསལ་བའི་ཚུལ་གྱི་སྨྲ་བ། ད་གྲུབ་པའི་ཚུལ་གྱི་སྨྲ་བ་ཟེར་གོ་ནོ་འདི་ཡིན་གྱི་ན་འདི་སུའུ་ལེན་གི་ར་ཤི་ཡ། སུའུ་ལེན་གྱི་མཁས་པ་ཆེན་པོ་ཆི་རེད་ན་ཤར་པི་ཟེར་གོ་འདི། ཤར་པི། ད་ཤར་པ་ཟེར། ཤར་ཧྥི། ཤར་ཧྥི། ཁ་ཡིག་ཧྲ་ཧྥི་ཟེར་ཡ་བསྒྱུར། ཧྲ་ཧྥི། ཁ་ཡིག་ཤེ་ཧྥི་ཟེར་ན་བསྒྱུར། ད་ཅི་དཔེ་ཆ་ཐོག་ན་ཤར་པ་ཟེར། ཤར་པ། ཤེ། ཅི་དཔེ་ཆ་ཐོག་ན་ཡོད་གི། ཤར་པ་ཟེར་གོ་ནོ་འདི་ཞིག་གི་སུའུ་ལེན་གི་སྔོན་ཆད་མཁས་པ་ཆེན་པོ་ཞིག་གི་སྐད་བརྡ་རིག་པ་ཞིག་མཁས་ནི་རེད་ཟེར་གོ། དེ་གི་གསར་གཏོད་བྱས་པ་ཡིན་ལ། ད་གཞུང་ལུགས་འདི་ནི་ད་ཅི་སློབ་གྲོགས་སྔ་མོ་སྔ་མོ་ཨ་ཆེ་སློབ་གྲོགས་འདི་སྔ་མོ་གི་བཤད་ནོ་འདིར། གཞུང་ལུགས་འདི་ནི་སྐད་ཆ་བཤད་པའི་ཚེ་ཤ་ཤེད་གྲུབ་པའི་འགྱུར་ལྡོག་དེ་གཞིར་བཟུང་ནས་སྒྲ་ཚིག་གྲུབ་པར་འགྲེལ་བཤད་དང་སྒྲ་ཚིག་ཅི་ཡིན་ཚུལ་ཐག་གཅོད་བྱེད་པ་ཡིན་ཟེར། ད་ཅི་སློབ་གྲོགས་འདི་གི་ཆི་བཤད་ནོ། ད་ཅི་གི་ཀ་ཧ་མ་རིམ་ཟེར། ཀ་ཧ་རི་མེམ་ཟེར་གོ་ནོ་ད་ཁུ་གི་ཡིན་གྱི་ན་སྒྲ་ཚིག་གསུམ་རེད་ད་ཟེར་གོ་ཀ། ད་ཁུ་གི་ཀ་ཧ་མ་ཟེར་ཁུ་གི་ཤ་གནད་གི་སྟེང་ནས་བཤད་གོ། ད་དེ་འདི་ཐུག་ཐུག་གི། ཁུ་གི་ད་འདི་ན་བཤད་གོ་གི་ནི་ཤ་གནད། གཞུང་ལུགས་འདི་ནི་སྐད་ཆ་བཤད་པའི་ཚེ་ཤ་ཤེད་གྲུབ་པའི་འགྱུར་ལྡོག་ད་ཁུ་གི་ཡིན་གྱི་ན་ཤ་ཤེད་འདི་ཡིན་གྱི་ན་ཁུ་གི་གྲུབ་པའི་འུ་ཚོ་སྐྱེས་ནས་གི་ཤ་ཤེད་འདི་ཞིག་གི་སྒྲིམ། ཤི་མང་ཞིག་ཐོག་མ་དེ་སྒྲིམ་དགོས། ཐོག་མ་དེ་སྒྲིམ་ན་དེ་ཡིན་གྱི་ན་སྒྲ་ཚིག་གཅིག་ཡིན་པ། དེ་བཤད་གི་ཡོད། དེ་གི་ད་རྒྱ་སྐད་ཀྱི་པེ་ཅིན་སྐད་དུ་ཆི་རེད་ན་འདི་ལྟ་བུ་མཚོན་གྱི་ན་འདི། འདི་ལྟ་བུ་མཚོན་གྱི་ན་ཁུ་གི་བཤད་ཀྱི་ན། གལ་སྲིད་ཤ་ཤེད་ཐེངས་མ་གཉིས་སྒྲིམ་ན། ད་དགའ་བ་ལྔ་ཞེས་པའི་དོན་དུ་འགྱུར་བ་དང་ཟེར། ད་ཁུ་བཤད་ཀྱི་འདི། འདི་ཡང་ཆི་བཤད་ལོག་དགོས་ན་འདི། ཨུ་ར་ཟེར། འདི། འདི། ཨི་ར། ད་འདི་ཕྱིར་ཨུ་ཨ་ཨི་ར་ར། ད་ཁུ་བཤད་ཀྱི་ཨུ་ཨ་ཨི་ཟེར་ན་འོ་ཅི་ཤ་གནད་ཡིན་གྱི་ན་གསུམ་སྒྲིམ་བཏང་ནི་ར། ཨུ་ཨ་ཨི་བྱས་ཏེ་ཨུ་ཟེར་དུས་གི་ཤ་ཤེད་ཐེངས་གཅིག་སྒྲིམ་བཏང་ཟེར་འདི་ཨུ། ཨ་ཡང་གཅིག་སྒྲིམ་བཏང་། ཨི་ཡང་གཅིག་སྒྲིམ་བཏང་། ཤ་ཤེད་སྒྲིམ་དུ་དེ་བྱེད་དགོས། ད་གལ་ཏེ་ཡི་གེ་འདི་ལྟ་བུ་མཚོན་གྱི་ན། གལ་ཏེ་ཤ་ཤེད་ཐེངས་མ་གཉིས་སྒྲིམ་བཏང་ན། ད་གཉིས་མིན་ད་རེ་གསུམ་སྒྲིམ་གྱི་མ་རེད། ད་ཁུ་ཆི་སྒྲིམ་བཏང་ན་ཨུ་ཨའི། ཨུ་ཨའི། ཨུ་ཨའི། དེ་གི་ནང་ན། ཨུ་ཨའི་ཟེར་ཁུ་སྒྲིམ་བཏང་ན་ཆི་རེད་ན་ད་རྒྱ་ཡིག་གི་ཆ་ཝུ་ཨའི་ཟེར་གི་ནོ་དེ་ཅི་བཏང་ས་འགྲོ་ནོ་ཝུ་ཨའི། དགའ་བ་ལྔ་ཞེས་ནང་། ཁུ་གི་ནང་དོན། ཨུ་ཨའི། ཨུ་ཨའི། ཨུ་ཟེར་ཤ་ཤེད་གཅིག་སྒྲིམ་དགོས། ཨའི་ཟེར་ཤ་ཤེད་གཅིག་སྒྲིམ་དགོས། ཨུ་ཨའི། ཨུ་ཨའི། དེ་རེད། ཨུ་ཨའི། ཡ། གལ་ཏེ་ཤ་ཤེད་ཐེངས་མ་གཅིག་སྒྲིམ་དུ་བརྗོད་ན་རེད། ད་གཅིག་ཤེད་སྒྲིམ་རྒྱུ་རེད་ཁུ། གཅིག་ཤེད་སྒྲིམ་ན་ཆི་ལོག་གོ་ཟེར་ན་ད། ཨུ་ཨའི། ཨུ་ཨའི། ད་ཅི་ཨུ་ཨའི། ཨུ་ཟེར་ཤ་ཤེད་གཅིག་སྒྲིམ་ནི། ཨའི་ཟེར་ཤ་ཤེད་གཅིག་སྒྲིམ་ནི། ད་ཐེངས་ཐེངས་མ་ཤ་ཤེད་གཅིག་མ་ད་སྒྲིམ་གྱི་མ་རེད་ཁུ་གི། ཨུ་ཨའི། ཨུ་ཨའི་ཟེར་ན་ཆི་རེད་ན་ཕྱི་རོལ་གྱི་ནང་དུ། ད་འུ་ཅི་外面གི་外འོ་ཀ། ད་དེ་ད་ཆི་རེད་ན་སྒྲ་གདངས་ངོ་མ་ཁུ་གི་རྒྱལ་སྤྱིའི་སྒྲ་རྟགས་མཚོན་ན་ཨུ་ཨའི། ཨུ་ཨའི། ད་དེང་སང་普通话ཚང་མ་གི་ཤེས་གི། ཅི་དེ་མོ་ཟིག་ཡིན་རྒྱུ་མ་རེད། ད་ར་དེང་སང་ཝུ་ཨའི་ཟེར་ཐེ་ལོག་གོ་གི་ར། ད་ཁུ་གི་མ་རེད། ཝུ་ཨའི་ཟེར་ལོག་གོ་གི་ར། འདི་拼音方案འདི་གི་WW དེ་བྲིས་ག་ར། 拼音方案ན་WW དེ་བྲིས། ད་རྒྱལ་སྤྱིའི་སྒྲ་རྟགས་གི་ཧོ་དེ་གི་ཁ་ཧོ་ནི་ཨུ་ཨའི། ཝའི། ཝའི། ད་ཕལ་ཆེར་དེ་མོ་ཟིག་ཡིན་རྒྱུ་རེད་པ། ཝའི། 外面ཟེར་གོ་གི་མོ་ཁུ་ཆོ་ཞིག་ར་ན། 外面། དེ་མོ་ཟིག་ཡིན་ན་མིན་ན། ཆི་ཡོད་ད། ཁུ་གི་འདི་ཡིན་གྱི་ན་འདི་ཁ་ཆུ། ཨུ་ཨའི། ད་འདི་ཡིན་གྱི་ན་ཤ་གནད་སྒྲིམ་པ་གི་དེ་གི་སྒོ་ནས་བཤད་གོ། ཁུ་ཡང་ཁུ་རྒྱ་ཡིག་གི་ཡང་དཔེར་བརྗོད་བཞག་གོ་འདི། དཔེར་ན་ཡིན་གྱི་ན་འདི་ལྟ་བུ་མཚོན་གྱི་ན། འདི་ཆི་ལོག་གོ་གི། ཕ་ར། འདི་ཕ་རེད། ཕ་རེད། འདི་ཨི་ར། འདི་ཨ། འདི་ཨུ་རེད། ད། ད་འདི་ཁུ། ད་དོན་དུ་གཅིག་འདི་གི་ནང་དུ་སྟོན་པ་དང་གཅིག་འདི་གི་ནང་དུ་སྟོན་པ། ད་འདི་ཤ་གནད་ཆི་རེད་ན་ཨི་ཨ་ཨུ། ད་ཞིག་ཀ་ག་飘། ད་ཤ་གནད་ཐེངས་མ་གཉིས། ངན་གི་ཨ་ཕི། ཨི་ཨའོ། ཨི་ཨའོ། ཕི་ཨའོ། ཕི་ཟེར་ནས་སྒྲ་གདངས་གཅིག་དང་ཨི་ཡའོ་གཅིག་ལོང་དང་ད་ཕི་ཡའོ། ཨ་མ་ཨ་ཐི་མ་ར། ཕི་ཨའོ། ཕི། འདི་གི་གཅོད་ཀྱི་ར། འདི་ནང་ནས་གཅོད་ཀྱི་འདི། འདི། ཨ་ཨུ་ར་ཟེར། ཨའུ། ཨའུ། འདི་ཕི། ཕི་ཨའོ། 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 ཨ་ཨུ། ཨའུ། ཨའུ། དང་པོ་ཟིན་གྱི་ར། ཕི་ཨའོ། ཤ་ཤེད་ཐེངས་མ་གཉིས་འདྲེན་ན་ཕི། ཕི་ཨའོ། འདི་གི་འདི། ཤ་ཤེད་ཐེངས་མ་གཅིག་འདྲེན་བཏང་ན། འོ་ད་ཕི་ཨའོ། ཨི་ཨའོ་འདི་ལྟ། ཕི་ཨའོ། གཅིག་གཅིག་དང་འགྲུབ་པ། དེ་གི་ད་སྒྲ་གདངས་འདི་འཇུག་གི། དེ་གི་ད་དྲན་པའི་ཚུལ་སྨྲ་བ་འདི་འདི་ཁ་བཤད་ཁུ་ནོ་རེད། ད་ཨ་ཅེ་བོད་སྐད་ལ་ར་འདི་འཇུག་གི་ཚང་མ་ཅི་ཅིག་བལྟས་ར། དེང་སང་གི་བོད་སྐད་ལ་ད་འཇུག་གི། སངས་རྒྱས་ལྟ་བུ་མཚོན་གྱི་ན། སངས་ཟེར་དེ་གི་སྒྲ་གདངས་གཅིག་ཤ་ནས་གཅིག་འདྲེན་དགོས་མོ། རྒྱས་དེ་གི་གཅིག་འདྲེན་དགོས། སངས་རྒྱས། ཨ་ཅེ་བ། ད་དབྱིན་ཇི་ལྟ་བུ་མཚོན་གྱི་ན། lectures། 讲座 ཉ་ lectures། ད་ lecture ལྟ་བུ་མཚོན་གྱི་ན་ཡིག་གཟུགས་ཀྱི་སྟེང་སོང་ན་གཅིག་ནི་སོང་ན། LEC ད་ lecture། ན་སྒྲ་ཚིག་གི་ཆར་སོང་ན་སྒྲ་ཚིག་དེ་རེད་ད། འོ་ད་སུ་འདྲ་ཨ་ར། ཨ་ཅེ་དེ་ར། ཨོ་ཧྲ་གི། དེ་གི་ད། འདི་གི་ད་ཕྱིར་ན་དབྱིན་ཇི་ར་དེ་ཚོ་ཚེག་མེད་ལ་ཁི་ཅི་ཕྱིར་ཕྱིར་ཁ་བཞག་བཞག་ནོ་ར། ད་སྒྲ་ཚིག་གི་ངོས་ནས་ཕྱིར་སོང་ན་སྒྲ་གདངས་ཀྱི་ཕྱིར་སོང་ན་མིང་གི་ཕྱིར་སོང་ན་ lecture འདི་མིང་གཅིག་གཅིག་བྱུང་ནོ། 讲座 ཟིག་གཅིག་གཅིག་བྱུང་ནོ། འོན་ཀྱང་སྒྲ་ཚིག་གི་ཕྱིར་སོང་ན་ཀ་སྒྲ་ཚིག་གསུམ་ཡིན་ནོ། དེ་གི་ད་ཅི་ lecture བཟུང་ན་སྒྲ་གདངས་དེ་ཅི་རྒྱལ་སྤྱི་སྒྲ་རྟགས་གི་ད་ཅི་ཅི་སྒྲ་ཡིན་འདི་དྲིན་ཚད་མ་ཅི་ན་ཅི་ན། ཅི་ཁི་ཅི་ lecture ཟིག་ཡ་ལ་ཟེར་ན་ཅི་འདི་ཁ་བྲིས་ན་ཆོག་ནི་འདི། དེ་ནི་ཨེ་ཡོད། དེ་ནི་ད་ཁ་ཡོད། lecture ཟིག་འདི་ཁ་བྲིས་ཅི་འདི། དེ་ནི་ད། འདི། འདི་རེད་འདི། ཀེར། lecture། ཅིག་རྒྱལ་སྤྱི་སྒྲ་རྟགས་ད་ག་ཤན་འབྲི་རྒྱུ་རེད་ད། lecture ཟེར་ཁྲ་ཐོང་ད་ཅི་དབྱངས་ཅི་མ་གི་སྟེར་སོང་ན་ར་ཁུ་གི་ད་ཅི་ཀེ་ན་དབྱངས་དུ་གི། དབྱངས་གསུམ་ག་ད་དབྱངས་ཅི་མ་སྟེར་དུ་འཇུག་རྒྱུ་ན་ཀེར་སྒྲ་ཚིག་དུ་རུ། སྒྲ་ཚིག་གསུམ་རེད་མོ། དེ་ནས་སྒྲ་ཡི་རྩེ་མོ་དང་གསལ་བའི་ཚད། འདི་གི་སྒྲ་གསལ་བའི་ཚད་འཇོག་རྒྱུ་ན་ཅི་རྩ་མོ་བཤད་འདི་སྒྲ་ཡི་རྩེ་མོ་གསུམ་ཡོད་ནོ་སྐད་ནང་ན་ཤེས་དེ་ར། དེ་ནས་ད་ཤ་གནད་འདྲེན་པ་འདི་གི་ཕྱིར་སོང་ན་ར་ཤ་གནད་ཐེངས་མ་གསུམ་འདྲེན་དགོས། དེ་ད་སྒྲ་ཚིག་གསུམ། ཡིན་ན་ཡང་དབྱིན་ཇིའི་ཡི་གེ་འབྲི་དུས་མིང་གཅིག་ཡིན་ནི་ར་ཁ། lecture ཟེར་ན་མིང་གཅིག་གཅིག་ནས་བྱུང་། དབྱིན་ཇིའི་སྐད་ལྟ་བུ། ཨ་ཅེ་བོད་སྐད་ལྟ་བུ་མཚོན་རྒྱུ་ན་སྔོན་ཆད་དུ་མ་རེད། དེང་སང་གཅིག་ཉན་སོང་ཟེར་ཡ། སྔོན་ཆད་ཀྱི་དཔེ་འཇོག་ཙ་སྒྲིག་ལྟ་བུ་མཚོན་རྒྱུ་ན་ད་དེང་སང་སྒྲིག་ཟེར་ཤ་གནད་གཅིག་གི་ཆོག་གི་མོ་ར། དང་མ་ཆི་ད་བུ་སི་གིར་གི་སི་ཐེ་ལོག་དོ་ར། བུ་སི་གིར་གི་སི། བུ་སི་གིར་གི་སི་ཐེ་ལོག་དགོས་རྒྱུ་ན་ད་སྒྲ་ཚིག་གི་དུ་འཇུག་རྒྱུ་རེད་ཞུ་སོང་བ། དང་དེ་ནས་ད་སྒྲ་ཚིག་གི་ཅི་འཇུག་ན་ཁྱད་པར་འཇོག་པ་འདི་ཞིག་གི་གལ་ཆེན་རེད། དེ་ནས་ད་རང་ལུགས་འཇོག་པ་ཟེར་ད་ཨ་ཅེ་དཔེ་ཆ་འདིའི་ཐོག་ན་ཁུ་གི་ད་ཅི་གོང་ནས་བཤད་སོང་ནོ་ཚང་མ་སྐྱོན་མང་ང་བརྗེ་བོ་ནི་རེད། འདི་མི་འགྲིག་གི་ག་མི་འགྲིག་གི་ཆ་བ་མེད་གི་ཆ་བ་མེད་གི་ཆ་བ་མེད་གི་ཟེར་བཤད་ཡོད་གི་ཞུ་སོང་བ་སྟེ། དེ་ནས་ད་ཨ་ཅེ་དཔེ་ཆ་འདིའི་སྟེང་ནས་སྒྲ་ཚིག་འབྱེད་པ་ལ་ཆེ་བཤད་གོ་འདི་ཁ་བཤད་ཡོད་གི་འདི། དོན་དངོས་སུ་ཟེར། སྐད་རིགས་ཤིག་གི་སྐད་སྒྲའི་སྒྲིག་སྟངས་ཀྱི་ཁྱད་ཆོས་ཤེས་རྟོགས་བྱས་ན་ཟེར། ད་སྐད་རིགས་ཤིག་ལ་ཞིབ་འཇུག་བྱེད་པའི་ཚེ་ན་སྐད་རིགས་ཞིབ་འཇུག་བྱ་ཡུལ་གྱི་སྐད་རིགས་དེའི་གི་སྐད་ཀྱི་གདངས་ཀྱི་སྒྲིག་སྟངས་ཟེར་ན་སྐད་སྒྲའི་སྒྲིག་སྟངས་ཟེར་ནོ་འདི་གལ་ཆེན་རེད། སྐད་སྒྲའི་སྒྲིག་སྟངས། སྐད་སྒྲའི་སྒྲིག་སྟངས། ཡང་ན་ཡི་གེ་གི་སྦྱོར་སྟངས། ཨ་ཅེ་ཡི་གེ་གི་སྦྱོར་བ། ཡི་གེ་གི་སྦྱོར་ཚུལ། སྒྲ་སྦྱོར་གི་ཟུང་འབྲེལ་བྱེད་ཚུལ། སྐད་སྒྲའི་གི་སྒྲིག་སྟངས་དོན་གཅིག་མིང་གི་རྣམ་གྲངས་རེད། ཡི་གེ་གི་སྒྲིག་སྟངས། ཡི་གེ་གི་ཆགས་ཚུལ་དེ་གསལ་བོ་ཤེས་དགོས་གི་ཟེར། དེ་གི་ཁྱད་ཆོས་དེ་ཤེས་དགོས་གི། དེ་ཤེས་སོང་ན་ད་སྒྲ་ཚིག་གི་དབྱེ་བ་འདི་ད་འབྱེད་རྒྱུ་ད་དཀའ་ལས་ཁག་པོ་མ་རེད་ཟེར་དེ་ཟེར། དཔེར་ན། རྒྱ་བོད་སྐད་ཁོངས་ཀྱི་སྐད་རིགས་མང་ཆེ་བའི་སྒྲ་ཚིག་རེ་ལ་རྒྱུན་འཇགས་ཀྱི་སྒྲའི་ང་རོ་ཡོད། ད་འདི་འུ་ཅག་ཚོ་ན་ཚིག་ཟིག་ཆ་རྒྱུ་མེད་གི། རྒྱ་བོད་སྐད་ཁོངས་ཟེར་གོ་ནོ་འདི། རྒྱ་ཟེར་གོ་ནོ་འདི་རྒྱ་ཡིག་རེད། རྒྱ་སྐད་རེད། བོད་ཟེར་གོ་ནོ་འདི་ཨ་ཅེ་བོད་སྐད་རེད། ད་རྒྱ་སྐད་དང་བོད་སྐད་གཉིས་ཀྱིས་གཙོ་བྱས་པའི་ད་དེའི་ཁོངས་ན་སྐད་རིགས་མང་ང་ཟིག་ཡོད་ནི་རེད། དེ་གི་མྱིང་ད་སྐད་ཁོངས་ཟིག་མྱིང་བཏགས་ནི། རྒྱ་བོད་སྐད་ཁོངས། ད་རྒྱ་ཡིག་གི་ཆི་ཟེར་གོ་ནི་རེད། 汉藏语系 ཟེར་གོ་ནི་དེ་རེད། 汉藏语系། རྒྱ་བོད་སྐད་ཁོངས། ད་འདི་སྔོན་གྱི་ཚེ་ཕྱིར་ན་རྒྱ་སྐད་བོད་སྐད་གཉིས་ཁོངས་གཅིག་རེད་ཟེར་བཤད་གོ་ནི་རེད། འདི་གི་ལྟ་བ་འདི་གི་རྒྱ་བོད་སྐད་ཁོངས་ད་སྐད་ཁོངས་གཅིག་གི་ན་བཞག་རྒྱ་སྐད་ར་བོད་སྐད་གཉིས་ལོ་སྟོང་ཚོ་ལྔ་སྔོན་ན་གཅིག་རེད་ཟེར། སྐད་བརྡ་རིག་པ་ནས་ཞིབ་འཇུག་གྱིས། དེང་སང་གི་ལྷ་སའི་སྐད་དང་ཨ་མདོའི་སྐད་གཉིས་ཀྱི་ཁྱད་པར་དེ་འདྲ་རེད། ལོ་སྟོང་ཚོ་ལྔ་གི་སྔོན་ན། རྒྱ་སྐད་ར་བོད་སྐད་ད་དེང་སང་རྒྱ་མི་རིགས་ཀྱི་བཤད་གོ་ནོ་སྐད་ཆ་སྐད་འདྲ། བོད་མི་རིགས་ཀྱི་བཤད་གོ་ནོ་བོད་སྐད་གཉིས་ཀ་ཨ་ཅི་ཡིན་གྱི་ན་སྐད་བརྡ་རིག་པ་གཞུང་ལུགས་སྟེང་ན་དེ་བཤད་ལས་འཇུག་གི་ནི། ད་དེ་ལྟ་བ་མི་མཐུན་པ་ར་བཤད་མཁན་ཡོད་གི། ཡོད་གི་ད་ར་ད་དེང་སང་ཞིག་གཞུང་ལུགས་ཞིག་མ་སྦྱངས་ན་ཞིག་ད་བཤད་རྒྱུ་ཞིག་ར་བཤད་རྒྱུ་ཞིག་དཀའ་མོ་རེད། ཚད་དཀའ་མོ། ད་ཁོ་འདི་བཤད་དགོས་ན། དེ་འདི་བཤད་མཁན་མཁས་པ་ཧ་ནི་གི་ལྟ་བ་དེ་ཧ་ར་ལྡོག་དགོས། དེ་ལྡོག་ན་ཁྱོད་རང་ཉིད་ཡིན་གྱི་ན་འདི་གི་གཞུང་ལུགས་ཤིག་བྱང་ཆུབ། ད་རྒྱ་བོད་སྐད་ཁོངས་འདི་ཡིན་གྱི་ན་དཔེ་འཇོག་རྒྱུ་ན་ཨ་ཅིག་རྒྱ་སྐད་ར་བོད་སྐད་གཉིས་ཁོངས་གཅིག་མིན་གི་འདི་གི་ཐད་ནས་སྐད་བརྡ་རིག་པ། རང་རྒྱལ་གྱི་སྐད་བརྡ་རིག་པ་དང་ཕྱི་རྒྱལ་གྱི་སྐད་བརྡ་རིག་པ་མང་ཆེ་བ་ད་གཅིག་མཐུན་བྱུང་གི། ཡང་གཅིག་གཉིས་རེ་གཅིག་མཐུན་བྱུང་མེད་གི། ལྟ་བ་གཅིག་མཐུན་བྱུང་མེད་གི། གཅིག་མ་རེད་ཟེར་གོ་ནི་ར་ཡོད་གི། ད་འདི་རྒྱ་བོད་སྐད་ཁོངས་སུ་གཏོགས་པའི་སྐད་རིགས་ད་འུ་ཅོ་ཡིན་གྱི་ན་མང་ང་ཟིག་ཡོད་ནི་རེད། ད་འདི་ཚང་མ་ད་ཆི་རེད་ཟེར་ན་ད་སྒྲ་ཚིག་རེ་ལ་ཟེར། ད་ཡིག་འབྲུ་གཅིག་ལ་ཀ་རྒྱུན་འཇགས་ཀྱི་སྒྲའི་ང་རོ་ཡོད་ཟེར། ད་སྒྲའི་ང་རོ་ཟེར་གོ་ནོ་འདི་ད་ཁི་གཉིས་ཀ་སྒྲའི་ང་རོ་ཟེར་གོ་ནོ་འདི་ཆེ་ན་ཅིག་ཧྲིན་དེའོ་ཡིན་ན་ར། ཧྲིན་དེའོ་ཟིག་ཡོད་གི། རྒྱུན་འཇགས་ཀྱི་སྒྲའི་ང་རོ་ཡོད། གཏན་འཇགས་སུ་གནས་པའི་སྒྲའི་ང་རོ་ཡོད་ཟེར། ད་ཨ་ཅེ་བོད་སྐད་ལ་མེད་ནོ་དེ་རེད། ལྷ་སའི་སྐད་ལ་ཡོད་གི་དེ་ཟེར་གོ་གི། ཁམས་སྐད་ར་ལྷ་སའི་སྐད་ལ་ཡོད་གི། ཨ་མདོ་སྐད་ལ་སྒྲའི་ང་རོ་མེད་ཟེར་ཐུག་ཞིང་། སྔོན་གྱི་ཚེ་བོད་ཀྱི་སྐད་ལ་སྒྲའི་ང་རོ་མེད་ཟེར་ཐུག་ཟེར་གོ་གི། ད་དེང་སང་གི་བོད་ཀྱི་སྐད་ཆ་ན་ད་སྒྲའི་ང་རོ་ཐོན་ནས་བསྡད་ཡོད་དེ་ཟེར་གོ། རྒྱ་ནག་སྐད་ལྟ་བུ་མཚོན་གྱི་ན་ར་ཐང་རྒྱལ་རབས་ཀྱི་སྔོན་ན་རྒྱ་ནག་སྐད་ལ་ར་སྒྲའི་ང་རོ་མེད་དེ་ཟེར་གོ་གི། མེད་གི་ཟེར། ཐང་རྒྱལ་རབས་ནས་བཟུང་སྟེ་ད་འུ་ཚོ་ལེགས་སྦྱར། རྒྱ་གར་གྱི་གཞུང་མང་ང་རྒྱ་ནག་ག་བསྒྱུར་ཡི། ཐང་ཞན་ཙོང་འདི་ལ་སོགས་བསྒྱུར་ཡི་བྱུང་སྟེ་ད་རྒྱ་ནག་སྐད་ལ་ར་སྒྲའི་ང་རོ་ཧྲིན་དེའོ་འདི་བྱུང་དང་ང་ཟིག་ཐུག་བྱེད་གོ་གི། སྤྱིར་བཏང་ང་ཐུག་བྱེད་གོ། དེ་ད་འདི་ར་བྱེད་གོ་ནོ་ཆི་ན་ད་རྒྱ་བོད་སྐད་ཁོངས་སུ་གཏོགས་པའི་སྐད་རིགས་མང་ཆེ་བ་ཟིག་ད་འདི་མང་ཆེ་བ་མ་ཟེར་ན་དེ་ཧ་ཐམས་ཅད་མ་རེད་མོ། བོད་སྐད་ཨ་མདོ་སྐད་ལྟ་བུ་མཚོན་གྱི་ན་སྒྲའི་ང་རོ་ཡོད་ནི་མ་རེད། རྒྱལ་རོང་སྐད་ལྟ་བུ་མཚོན་གྱི་ན་སྒྲའི་ང་རོ་ཡོད་ནི་མ་རེད། ད་མང་ཆེ་བ་ཟེར་དོན་དེ་རེད། ད་མང་ཆེ་བ་ལ་རྒྱུན་འཇགས་ཀྱི་སྒྲའི་ང་རོ་ཡོད་པའི་རྒྱུ་མཚན་གྱིས་ད་སྒྲའི་ང་རོ་མི་འདྲ་བ་ལ་བརྟེན་ནས་དེ་སྒྲ་ཚིག་གི་དབྱེ་བ་ཕྱེ་ན་ཧ་ཅང་སླ་མོ་ཡིན་པ་སྟེར་རོ་དེ་སོང་། ད་འདི་ད་རྒྱ་ནག་སྐད་དང་ད་ཡི་ཙུའུ་སྐད་ཆ། ན་ཤི་ཙུའུ་སྐད་ཆ། འཇང་གི་སྐད་ཆ་ད་དེ་ད་ཞིག་འབྱོར་གི་ཡ་འདི། མིའོ་ཙུའུ་མི་རིགས་ལ་སྒྲའི་ང་རོ་13་ཡོད། རྒྱ་ནག་པེ་ཅིན་ཕུ་ཐུང་ཁ་ལ་སྒྲའི་ང་རོ་བཞི་ནོ་དེ། ལན་ཀྲུའུ་གི་སྐད་ལ་སྒྲའི་ང་རོ་གཉིས་ཡོད་ནོ་འདི། ཨ་ཅི་ལན་ཀྲུའུ་ཧྥང་ཡན་འདི། འདི་སྒྲའི་ང་རོ་ཧ་ནི་ཐག་གི་བཅད་གི་བཅད་གི་བཞག་དེ་ནོ་དེ་གི་ད་འདི་ལྟ་ཡིན་གྱི་ན་ད་གཙོ་བོ་སྒྲ་ཚིག་ཅིག་གོང་ནས་བཤད་གོ་ནོ་ལྟ་བ་གསུམ་པ་གསུམ་པོ་མོ་འདི་ཚང་མ་བཤད་གོ་ན་གཙོ་བོ་ཅིག་ཆི་བཤད་གོ་ན་ངོ་མ་བཤད་ཞིབ་འཇུག་བྱ་ཡུལ་གྱི་སྐད་རིགས་དེ་གི་ཁྱད་ཆོས་ཤེས་རྒྱུ། སྐད་སྒྲའི་སྒྲིག་སྟངས་ཀྱི་ཁྱད་ཆོས་ཤེས་རྒྱུ་འདི་ད་ཞིག་གལ་ཆེན་རེད་གསུངས་ཏེ། སྐད་སྒྲའི་སྒྲིག་སྟངས་ཀྱི་ཁྱད་ཆོས་འདི་ཤེས་རྒྱུ་གལ་ཆེན་རེད། དེ་ཤེས་སོང་ན་ད་ཅི་འདི་མོ་དཀའ་ལས་མྱོང་མི་དགོས་གི་དེ་ཟེར་གོ། འདི་ཡིན་གྱི་ན་སྒྲ་ཚིག་གི་སྒྲ་ཚིག་ཁྱད་པར་འབྱེད་པའི་ལྟ་བ་གསུམ། དེ་ལ་ཨ་ཆེ་དཔེ་ཆ་འདིའི་སྟེང་ནས་ལྟ་བ་དེ་བཤད། ད་སྒྲ་ཚིག་དང་སྒྲ་རྒྱུད་གཉིས་ཀྱི་འབྲེལ་བ། འདི་ར་ཞིག་སྒྲ་ཚིག་དང་སྒྲ་རྒྱུད་གཉིས། ད་ཨ་ཆེ་གོང་ནས་ཙི་གེ་ཟིག་བཤད་བཏང་ན་སྒྲ་ཚིག་ཟེར་གོ་ནོ་སྒྲ་རྒྱུད་གཅིག་ལས་འབྲི་ཐུབ་ཅིང་། སྐབས་ཆའི་ནང་དུ་ཉུང་ཙམ་ལས་མེད་ཟེར་གོ། ད་སྒྲ་ཚིག་གཅིག་འདི་སྒྲ་རྒྱུད་གཅིག་གིས་གྲུབ་པའི་སྒྲ་ཚིག་ཡོད་གི་དེ་ཟེར་གོ་ག་ད་འདི་ཡོད་ཚོང་ཟིག་སྒྲ་རྒྱུད་གཅིག་གི་ཡི་གེ་གཅིག་གིས་གྲུབ་པའི་མིང་ཡོད་བཏང་ན་རེད་ད། ད་གི་བཤད་རྒྱུ་ནང་མོ་དེ་རེད། དེ་གི་ད་ཨ་ཆེ་སྔོན་བྱོན་གི་མཁས་པ་ངས་དེ་གཅིག་མཉམ་པར་བཞག་ད་ཡི་གེ་དུ་མ་འདུས་པ་ལས་མིང་གྲུབ་ཟེར་གོ་ནོ་འདི། ཡི་གེ་དུ་མ་འདུས་པ་ལས་མིང་གྲུབ་ཟེར་གོ་ནོ་དེའི་ནང་ན་ད་དུ་མ་ཞེས་པ་འདི་ད་རྩོད་པ་ཟིག་རྒྱག་གོ་མཁས་པ་སོ་སོ་གི། ཡི་གེ་དུ་མ་ཞེས་པ་དུ་མ་ཡིན་ན་ཡི་གེ་གཉིས་ཀྱི་ཡན་ཆད་ཡིན་པས་ཁྱབ་ཏུ་ཟེར། དེ་ན་ད་ཡི་གེ་གཅིག་གིས་གྲུབ་པའི་མིང་མེད་པས་ཁྱབ་པར་ཐལ་ཏུ་ཟེར། དེ་གི་ད་མ་ཁྱབ་སྟེ་ཟེར། ད་གི་ཅི་ཨ་དང་ཨུ་དེ་ལ་སོགས་བཞག་འུ་ཅི་བོད་གི་བརྡ་སྤྲོད་ནང་ན་རྩོད་པ་དེ་ག་རྒྱག་གོ། དེ་ག་རྒྱག་གོ་ནོ་དེ་ད་ཞིག་གི་ད་དེ་རིང་དེ་ག་བལྟས་ཡོང་ན་ད་འཛམ་བུ་གླིང་སྐད་རིགས་གཅིག་ཁྱད་ཆོས་བཤད་ན་ད་སྒྲ་རྒྱུད་གཅིག་ལས་འབྲི་ཐུབ་ཅིང་ཟེར་འདི་ཅིང་སྒྲ་ཟེར་བཞག་གོ་འདི། འབྲི་ཐུབ་གི་ཟེར་བཏང་ཟེར་འདི། སྒྲ་རྒྱུད་གཅིག་གི་ཡི་གེ་གཅིག་གིས་གྲུབ་པའི་སྒྲ་ཚིག་གཅིག་ཡོད་ནོ་ཁོ་ཐག་རེད། ཡིན་ན་ར་སྐད་ཆ་ནང་ན་དེ་ཅིང་ཀ་གི་ཁྱེར་སོང་ན་ད་ཉུང་ཉུང་ཟིག་འདྲ་མེད་གི། མང་ང་མེད་གི། མང་ཆེ་བ་སྒྲ་ཚིག་ཆི་རེད་ན་ད་སྒྲ་རྒྱུད་ཡི་གེ་གཉིས། ཡི་གེ་གཉིས་ཀྱིས་གྲུབ་པ། ཡང་ན་ཡི་གེ་གསུམ་གྱིས་གྲུབ་པ། ཡི་གེ་བཞི་གིས་གྲུབ་པ། ཡི་གེ་ལྔ་གིས་གྲུབ་པ། དེ་རྐྱང་རྐྱང་ཡིན་པ་དེ་བཤད་གོ། ད་ཁོ་འདྲ་རྒྱུན་དུ་མཐོང་ཡོད་པ་ནི་ཡི་གེ་གཅིག་གིས་གྲུབ་ནོ་ཆི་ན་ག་དབྱངས་གཅིག་གིས་གྲུབ། དབྱངས་ཀྱིས་གྲུབ། དབྱངས་ཀྱི་ཡི་གེ་གཅིག་གིས་སྒྲ་ཚིག་གཅིག་གྲུབ་པ་དེ་མོ་ཡོད་དང་ཟེར་འདི། ཡང་ན་གསལ་བྱེད་ཀྱི་ཡི་གེ་ནང་ནས་གང་རེད་ཟེར་ན་རྙོག་དྲ་སྒྲ་ལྡན་གྱི་ཡི་གེ་གིས་གྲུབ་པ། རྙོག་དྲ་སྒྲ་ལྡན་གྱི་ཡི་གེས་གྲུབ་པ། ད་རྙོག་དྲ་ཟེར་ན་ཆོག་གོ། སྒྲ་ལྡན་ཟེར་ན་ཆོག་གོ། དོན་སྤྱི་གཅིག་རེད། ཨོ། ངས་འདི་ནས་འཆུག་སོང་ཟེར། རྙོག་དྲ་སྣ་ལྡན་གྱི་ཡི་གེས་གྲུབ་པ་འདི་ས་ན་བཏགས་སྣ། ས་ན་བཏགས་སྣ་འབྲི། ན་ལྡན་གྱི་ཡི་གེ། ད་ན་ལྡན་གྱི་ཡི་གེ་འདི་རྙོག་དྲ་ཡིན་པའི་ཕྱིར་མོ། རྙོག་དྲ་གྱི་ཡི་གེ་ཁྱེད་ལ་བཞག་པ་ད་འདི། རྙོག་དྲ་ན་ལྡན་གྱི་ཡི་གེ་གཅིག་གིས་གྲུབ་པ་ཡང་ཡོད་གི། ད་དཔེར་ན་ཅིན་ཕོའི་སྐད་དུ་ཟེར་འདི། ཅིན་ཕོ། ཅིན་ཕོ་ཟེར་གོ་ནོ་འདི་ཡུན་ནན་ན་ཡོད་ནོ་གི་ཅིན་ཕོ་ཚོ་ཟེར་གོ་ནོ་དེ་རེད། ཅིན་ཕོ། ཅིན་ཕོ་གི་སྐད་ཆ་འདི་ཨ་ཅི་བོད་སྐད་ལ་ཞིག་གི་འབྲེལ་བ་ཡོད་ནི་དེ་མོ་ཟེར། ཅིན་ཕོ། ད་ཅིན་ཕོ་ཞེས་ཟེར། ཅི་ཀྲུང་གོ་གི་ཅིན་ཕོ་ཞེས་ཟེར། ཕྱི་རྒྱལ་གི་ནི་མཁར་ཆེན་ཟེར། མཁར་ཆེན་སྐད་ཟེར། ད་ཅིན་ཕོ་ཞེས་འདི་གང་ན་བཞག་ན་ཅིན་ཕོ་ཞེས་བྲིས་ཟེར། བོད་གི་སྐད་ཀྱི་སྡེ། ཅིན་ཕོ་གི་སྐད་ཀྱི་སྡེ། ཡི་ཡི་གི་སྐད་ཀྱི་སྡེ། འདི་ལ་སོགས་ད་ཆའང་གི་སྐད་ཀྱི་སྡེ་ཟེར། ཆའང་ཞེས་བྲིས་ཟེར་བྲིས་དང་། ཆའང་ཞེས་བྲིས། ཅིན་ཕོ་ཞེས་བྲིས། ཡི་ཞེས་བྲིས། ཙང་ཞེས་བྲིས་འདི། འདི་ཚོའི་བཞི་བོ་ད་ཙང་མེན་ཞེས་ཚོ་བྲིས་དང་། 文本སྐད་ཚོགས་དང་། ཙང་མེན་ཞེས་ཚོ། ད་ཙང་མེན་ཞེས་ཚོ་ཟེར་ན་文本སྐད་ཚོགས་འདིའི་ནང་ན་འདི་མོ་སྐད་སྡེ་ཟིག་ག་བཞི་ཡོད་ནི། ཙང་ཞེས་བྲིས་གི་ནང་ན་གང་ཡོད་གི་ཟེར་ན་ད་ཨ་ཅི་བོད་སྐད་ཡོད་ནི། ད་ལོ་པ་ཞེས་ཟེར་གོ་ནོ་དེ། མུན་པ་ཞེས། ལོ་པ་ཞེས། མུན་པ་ཞེས། ཙང་ཞེས། འདི་ཚོ་ཙང་ཞེས་བྲིས་ན་བཞག་རྒྱལ་རོང་ཞེས། དེ་ནས་ད་འདི་ཙམ་པོ་ཕྱིར་ན་ཆའང་ཞེས་བྲིས་ན་བཞག་དང་། སྔོན་ཆད་རྒྱལ་རོང་སྐད་ཆ་ཅིག་བོད་སྐད་ཡིན་ཟེར་གོ་ནོ། ད་བོད་སྐད་ཀྱི་ནང་ཙང་ཞེས་བྲིས་ན་ལང་ཡིན་སོང་ནས་ཆའང་ཞེས་བྲིས་ན་བཞག་དང་། བོད་སྐད་ལ་འབྲེལ་བ་མེད། ད་འབྲེལ་བ་མེད་གི་ཟེར། དེང་སང་འབྲེལ་བ་མེད་གི། ད་སྔོན་ཆད་ཚེ་ཡིན་གྱི་ན་གཅིག་ཡིན་ནོ་གཅིག་ཡོད་ནོ་ད། ཐད་ཅིག་ཞོག་དེ་གི་ད་ཅིན་ཕོ་ཟེར་གོ་ནོ་འདི་འུ་ཅི་བོད་སྐད་ལ་ཞིག་གི་འབྲེལ་བ་ཡོད་ནི་དེ་མོ། དཔེ་འཇོག་རྒྱུ་ན་ངས་ན་ཅིན་ཕོ་སྦྱོང་དུས་ཨ་ཅི་ཅིག་ང་སློབ་མ་ཡིན་ཟེར་ན། ང་སློབ་མ་རེད། ང་སློབ་མ་ཡིན། ཡིན་དང་རེད་གཉིས་ཀྱི་ཡིན་རེད་ཟེར་གོ་ནོ་གི་ཅིན་ཕོ་སྐད་ཀྱི་ནང་གི་ར་རེད། རེད་དང་ཡིན། རེད་རེད་སྒྲ་འདི་ཅིན་ཕོ་སྐད་ཁ་ན་ཡོད་གི། དེ་གི་ད་སྐད་བརྡ་རིག་པ་ཁ་ཅིག་གི་བོད་སྐད་ཀྱི་ནང་གི་རེད་ཅེས་པ་འདི་ཕྱིར་ན་སྐད་རིགས་གཞན་པ་ནང་ཚུར་ཡོང་ནོ་རེད། ཡང་ན་སྔོན་གྱི་ཚེ་མེད་ཀྱང་དུས་རབས་13པ་སྐབས་སུ་ད་ད་གཟོད་རེད་དང་ཡིན་ཞེས་པ་འདི་ཐོན་པ་རེད་ཟེར་དེ་གི་བཤད་གོ་གི། ད་ཆོས་སོང་བ་བོད་ཀྱི་སྐད་ཆ་ནང་གི་རེད་དང་ཡིན་ཟེར་གོ་ནོ་འདི་སོང་བ་ཞིབ་འཇུག་འདི་གི་ལོ་རྒྱུས། སྔོན་ཆད་མེད་གི། རྫ་གི་ད་བྱུང་། ད་ངོ་མ་རྡོ་རིང་ཡི་གེ་སོང་བ་ལྟ་གི་སོང་བ་ར། དེ་ནས་ར་ཡིན་ཟེར་ནོ་འདི་གཅིག་གཉིས་ཟིག་ཡོད་གི། རེད་ཅེས་པ་འདི་ད་མེད་གི། གཏན་ནས་མེད་གི། ད་ཅིན་ཕོ་སྐད་ན་དེ་གི་ད་ཅིན་ཕོ་འདི་འུ་ཅི་བོད་ཀྱི་སྐད་ཆ་ལ་འབྲེལ་བ་ཡོད་འདི་མོ། འདིའི་ནང་ན་ཕྱིར་ན་ཁྱེད་འདི་ཆི་ལོག་གོ་གི། ཨོ་ར། ཨ་ར་ར། ཨོ་ཧྲ་གི་ཧྲ་གི། ཞིག་ཧྲ་གི། ཨ་ར། དེ་ནས་ལ་ཀ་ན་འདི་གསུམ་གཅིག་ཟེར་གོ་འདི། ད་ཁྱེད་ཟ་གི་ལྟ་གོ། གལ་ཏེ་ཡི་གེ་འདི་རྒྱལ་སྤྱི་སྒྲ་རྟག་སོང་ན་གསུམ་གཅིག་འདི་ཡོད་བཏང་ན། ད་སྐད་རིགས་འདི་ཚོ་སྒྲའི་ང་རོ་ཡོད་པའི་སྐད་ཆ་རྟགས་རེད། འདི་སྒྲའི་ང་རོ་མཚོན་དོན་རེད། འདི་གསུམ་གཅིག་འདི། ང་ང་འདིར། ད་ཁྱེད་ཁ་ཡི་བོད་ཀྱི་སྐད་ཆ་འདི་འདི་གི་ར་ཁེ་ཁེ་འདི་བཞག་ཡོད། ཁེ་ཁེ་བཞག་མེད། ད་བཞག་ཡོད་དེ་གི་ཆི་ཟེར་ན། དེ་གི་སྐད་རིགས་དེ་ལ་སྒྲའི་ང་རོ་ཡོད་གི་ཟེར་ནོ་དོན་རེད། འདི་བཞག་མེད་དེ་གི་མེད་གི་ཟེར་ནོ་དོན། ད་འདི་ལྟ་བུ་ཅིན་ཕོ་སྐད་ལ་ཡོད་གི་ཟེར། ད་ཆི་མོ་ཟེར་ན་འདི་གསུམ་གཅིག་བཤད་བཏང་ན་ད། ད་ཅིག་ཨ། ཨ། དེ་མོ་ཟེར་པ། ང་ང་ཡིན་ན། ཨ། ཨ། དེ་མོ་ཟེར་པ། ང་གཅིག་ཡིན་ན། ཨ། ཨ། དེ་མོ་ཟེར་པ། གཅིག་གཅིག་ཡིན་ན། ཨ། ཨ། གཉིས་གཉིས་བཤད་བཏང་འདྲ། ཨ། གསུམ་གསུམ་བཤད་བཏང་འདྲ། ཨ། བཞི་བཞི་བཤད་བཏང་འདྲ། ཨ། ལྔ་ལྔ་བཤད་བཏང་འདྲ། ཨ། དེ་མོ་ཟེར། དེ་གི་ཁྱད་པར་དེ་ག་ཡོད། དེ་གི་ད་འདི་གསུམ་གཅིག་ཅིག་བྱུང་ནི་འདི། གསུམ་གཅིག་བྱས་དོ་ད་ཁུ་གི་འདི་རེད། དེ་ནས་ཡིན་ན་ཁུ་གི་བཤད་ཆོག་ན་ད་ཨ་ཟེར་འདིའི་ནང་དོན་ཆི་ཟེར་ན་ཅིན་ཕོ་སྐད་ཆའི་ནང་གི་ལྟད་མོ་དེ་ནི་འདི། ལྟད་མོ། ལྟད་མོ་ལ་ཆི་ཟེར་ན་ཨ། ཨ། ཨ་དེ་མོ་ཟེར། ལྟད་མོ་ལ་ཨ། དེ་ནས་ད་འདི་ཡིན་ན་ལྟད་མོ་ཞེས་པའི་སྒྲ་ཚིག་འདི་ཆི་ཟེར་ན་ད་ཡི་གེ་གཅིག་གིས་གྲུབ་པ་ནི་དབྱངས་གཅིག་གིས་གྲུབ་པའི་ད་སྒྲ་ཚིག་གཅིག་ད་སྒྲ་རྒྱུད་གཅིག་གིས་གྲུབ་པ། དེ་ནས་མི་ལ་ཆི་དང་ཟེར་ཆེན་འདི། ང་། འདི་ང་ང་ར། ང་ང་ད་ཅི་སྒྲའི་ང་རོ་འདི་རེ་ཞིག་ད་འཇོག་རྒྱུ་མ་གཏོགས། འདི་ཞིག་དཀའ་མོ་རེད། ཁྱོད་སྒྲའི་ང་རོ་ད་ཅི་ཞིག་ནང་ན་མང་བ་ཤེས་ཐུབ་ན་ཡོད་ན་ཐང་། ལྷག་པར་དུ་ལྷ་ས་གི་ཡོང་ནོ་ཚང་མ་གི་སྒྲའི་ང་རོ་ཞིག་ཤེས་ཡོད་གི། ད་ང་ལྟ་བུ་མཚོན་རྒྱུ་ན་སྒྲའི་ང་རོ་འདི་ཞིག་སྦྱང་སྦྱང་ན་མ་ཤེས་ད། མཚམས་མཚམས་ན་ཤེས་གི་མཚམས་མཚམས་ན་མི་ཤེས་གི། འདི་ཁྱད་པར་འདི་ཞིག་གི་རང་གི་སྐད་ཆ་ནང་ན་མེད་སོང་ན་དེ་ནས་གཞན་གི་སྐད་ཆ་ནང་ན་ཡོད་མེད་དྲ་དེ་གི་ཁྱད་པར་དེ་ཧ་མི་གོ། ད་ཞིག་གི་དཀའ་མོ་དཀའ་མོ་རེད། དེ་ནས་ཡིན་གྱི་ན་ཨ་ཅེ་དེ་སྤྱིར་ར་དང་ད་འདི་ནས་ཨ་ཅེ་སྒྲའི་ང་རོ་རེ་ཞིག་སྤྱིར་ར་དང་ད་གསལ་བྱེད་ཀྱི་ཡི་གེ་ཆ་སོང་ན་འདི་ན་ར་ར། ན་ཡིན་ན་ཀློག་དུས་གི་ཨ་ཟེར་ཀློག་མི་ཉན་གི། ད་ཁ་ཕལ་ཆེར་ཆི་མོ་ཟེར་ལ་ཟེར་ན་དེ་མོ་ཟེར་ཡིན་གྱི་ན། དེ་མོ་ཟེར་ར། ད་འདི་ལྔ་ལྔ་ཡིན་ད་ད་ཅིག་མཐོ་གི་ད། དེ་མོ་ཟེར། མྱི་གི་མྱིང་ང་། ད་མི་ཟེར་གོ་ཀ། མྱི་གི་མྱིང་ང་ད་ཅིན་ཕོ་སྐད་གི་ནང་གི་ཆི་བཏང་ཟེར་ད། དེ་མོ་ཟེར། མྱི། མ་ཡ་བཏགས་མྱ་གི་ད་དེང་སང་མ་གི་མི་ཟེར་གོ་གི་ར། དང་མ་བརྡ་རྙིང་ད་དང་འདི་ཡ་བཏགས་ཟེར་གོ་མིན་ན། ཨོ་ལ་མྱི་ཟེར། ད་མི་ཡིན་ན་མ་ཟེར་ཟེར་གོ་ཅི་རེད། དེ་འདི་ཅིན་ཕོ་སྐད་གི་ནང་ནས་སྒྲ་གདངས་འདྲ་གི་ཡ་ཆི་དེ་ར། མ་རེད་མོ། འདི་མ་རེད། ན་རེད་འདི། དེ་མོ་ཟེར། ཨ་མདོ་གི་མྱི་ཟིག་བྲིས་ན་མྱི་གི་མྱིང་ང་ཆི་ཟེར་ཟེར་ན། མྱི། ད་མྱི། ལྷ་སའི་མྱི་བྲིས་ན། ག་མི། ད་གཅིག་གི་མྱི། གཅིག་གི་མི། ཅི་དེ་འདི་ཁ་སྐད་ཆ་འདི་ཁ་ད་ཆ་ཚང་། མྱི་སྟོན་པ་ལ་ལྷ་སའི་མྱི་གི་ཆི་ཟེར་བྲིས་སོང་ན་འདི་ཁ་འདྲི་ཟེར། མི། སྐད་ཆ་འདི། ཨ་མདོ་མྱི་བྲིས་ན་ཆི་ཟེར་ཅི། མི་མི་ཟེར་བ་འདི་ཁ་མྱི་ར་ཟེར། ཅུ་ནི་གི་ཤུ། མྱི་ར་ཟེར། ཆུ། ཨོ། ནི་ཟེར་ནི་ར་ཡོད་ཀ། ཀ། འདི་ད་ཆི་ཟེར་ན། ཁྱོད་ནི་རེད། ནི་ར། འདི་གི་དེ་རིང་འདི་གི་སྐད་ཆ་དང་ཨ་མདོ་སྐད་གི་ནང་སྐད་ཆ་དང་ཟ་ཡ་མཚན་ཅན་ཟིག་བཤད། ཡ་མཚན་འདྲ་མ་རེད། ཁྱད་པར་ཅན་ཟིག་མཚོ་སྔོན་མཛོད་དགེ། མཛོད་དགེའི་ས་ཆ་ན་ཕྱིར་ན་ཉ་ཚང་མ་ཨ་མདོ་སྐད་གི་ཉ་ཀློག་གོ། ཉ་ཞེས་པའི་སྒྲ་གདངས་ཚང་མ་ཅི་ལྟར་ཀློག་གོ་གི་ཟེར་ན་ན་ལྟར་ཀློག་གོ། དགུང་གི་ཉི་མ་ལ་ཆི་ཟེར་ན་ནུ་མ་ཟེར། ཁུ་གི་སྐད་ཆ་ན་བྲང་གི་ནུ་མ་དང་དགུང་གི་ནུ་མ་གཉིས་སྒྲ་གདངས་གཅིག་རེད། ནུ་མ་ནུ་མ། ཁྱོད་མྱིང་ལ་མིང་ལ་ཆི་ཁྱོད་མྱིང་ང་ཆི་ཟེར་ན། ནང་། ནང་ཟེར། ཤེས་ག་ད་ཆི་སྟེ། ད་ཁྱོད་གང་ནས་རེད། མཛོད་དགེ་ར། མཛོད་དགེ་ཚ་ན་ད་དེ་མོ་གི་སྒྲ་གདངས་ཡ་མཚན་ཟེར་གི། ད་སྙིང་ཟེར། ངའི་སྙིང་། སྙིང་ཟེར་ཐུབ་ཀྱི་མ་རེད་ཁུ་གི། ངའི་སྣང་། སྣང་། ད་ཉ་ཚང་མ་ཉ་གི་སྒྲ་ཚང་མ་ན་སྒྲ་ལྟར་ལྟར་ཀློག་དེ་ན་ད་ཅི་མཛོད་དགེ་ཁུ་གི་ནང་གི་ཆི་ཟེར་ན་མྱི་ལ་ཆི་ཟེར་ན་ནི་རེད་འདི། བོད་ཡིག་གི་ད་མ་ཡ་བཏགས་མྱ་གི་མྱི་ཟེར་ན་ཆོག་གི། དང་མ་ད་དེང་སང་མ་གི་གི་མི་འདི་ཁ། དེ་འདྲ་དེང་སང་སྐད་ཆ་ནང་ན་འདི་ལྷ་ས་གི། ལྷ་ས་གི་མི་ཟེར་གི། ཨ་མདོ་གི་མྱི་ཟེར་གི། ཨ་མདོ་མཛོད་དགེ་གི་ནི་ཟེར་གི། ད་དེ་གི་ད་ཡི་གེ་གཅིག་འདྲ་ད་དོན་ད་སྒྲ་གདངས་མི་འདྲ་ཟེར། ད་ཅིན་ཕོ་སྐད་གི་ད་ཅི་ཆི་བཏང་ཟེར་ཡ། ར་ཟེར། འདི་མཛོད་དགེ་གཉིས་སྒྲ་གདངས་གཅིག་གི་འདི། འདི་ཅིན་ཕོ་སྐད་གི་ནང་ན། འདི་ད་ནི་ཟེར་ཁུ་ག་ཨ་ཡོད་གི། འདི་དབྱངས་ཡོད་ནི་མ་རེད། དེ་མོ་ཟེར་རེད། འདི་ནི་རེད། འདི་ད་སྒྲ་དང་། འདི་ཁ་ད་སྐད་ཆ་འདི་ཁ་ད་སོང་། འདི་ཅི་ད་ཞིག་གོ་ལོ་ཅིན་ཕོ་སྐད་ཆ། ད་ཆི་ན་ར་ཆོག་གི། ཁུ་གི་དེ་འདི་ཁུ་འདི་བཤད་ན་སྒྲ་ཚིག་སྒྲ་རྒྱུད་གཅིག་གིས་གྲུབ་པའི་ད་སྒྲ་ཚིག་ཅིག་ཡིན་པ། འདི་དེ་གི་ད་ལ་རང་གི་བོད་སྐད་ནང་ན་ཡོད་གི་ཟེར་གོ་འདི། སོང་གི་མེད་གི་མོ། ཅི་བོད་ཡིག་ཚང་མ་ཅི་ཡི་གེ་ཟིག་སྟེ་ར་ཚང་མ་རེད། ད་འདི་འོ་མ་ལྟ། འོ་མ་ཟེར་གོ་ནོ་འདི་ལྷ་སའི་ལ་རང་སྐད་གི་ཡི་གེ་འདི་འོ་མ་ཟེར་ཀློག་ག་འོ་ཟེར་ཀློག་ག་ར། འོ་མ་ཟེར་འདི། འོ་མ། ད་ལ་རང་གི་མྱི་འུ་ཆོ་ནང་ན་ཡོད་གི། འོ་མ། འོ་མ་ཟེར། ད་འདི་འོ་ཟེར་གོ་ནོ་འདི་ད་སྒྲ་ཚིག་གཉིས་རེད་མོ། ད་འདི་སྒྲ་ཚིག་གཅིག་རེད། སྒྲ་རྒྱུད་ཡང་གཅིག་རེད་འདི། དབྱངས་འདི་འོ་མ་འདི་ལྟ་བུ། དེ་ནས་ཨ་ཁུ། ཨ་ཁུ་ར་ཟེར་འདི་ཁུ། ཨ་ཁུ། ཨ་ཁུ་ཞེས་པ་འདིའི་ནང་ནས་ཆི་ཟེར་ན་ད་ཨ་འདི། འདི་ཆི་ཟེར་ན་འདི་སྒྲ་རྒྱུད་ཡི་གེ་གཅིག་སྒྲ་ཚིག་ཡང་གཅིག་ཡིན་པ། དེ་གི་ད་རང་རེའི་བོད་ཀྱི་སྐད་ཀྱི་ནང་ན་ར་སྒྲ་རྒྱུད་གཅིག་གི་སྒྲ་ཚིག་དེ་ཡོད་པ་འདིར། འདི་ཡིན་གྱི་ན་ཁུ་ག་དེ་རེད། ད་འདི་ཞིག་གི་དང་མ་ཞིག་གཅིག་གི་ད་དེ་ནི་ད་སྒྲ་ཚིག་གི་དབྱེ་བ། ད་སྤྱིར་བཏང་སྒྲ་ཚིག་གི་དབྱེ་བ་འདི་ཆི་ཟེར་ན་རྣམ་པ་བཞི་བའི་སྒྲ་ཚིག་ཅན་ཟེར་ར་རྣམ་པ་གསུམ་པའི་སྒྲ་ཚིག་ཅན་གཉིས་ཡོད། ད་རེ་རེ་ལ་ཡང་ཁུ་ག་འདི་གི་དཔེར་བརྗོད་ར་དེ་མང་མང་ཡོད་གི་ར། ད་འུ་ཆོས་དེ་རིང་སློབ་ཚན་འདི་ནས་འཇོག་རྒྱུ་མ་རེད།